ཡུ་ཊུབ་ཐོག་ལ་ཁ་པ་ལོ་ལེ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་ད་སྐད་འཕྲིན་གྱི་འཕྲིན་སྟེགས་སྟེང་གི་ད་དེ་ནས་གཞས་འདྲ་བོ་དེ་འདྲ་དང་དེ་མ་ཡིན་གྱི་ད་བླ་མ་འདྲ་བོ་དེ་འདྲ་གི་བཀའ་ཆོས་འདྲ་བོ་དེ་འདྲ་དང་དེ་ནས་ད་གསུང་ཆོས་ལ་སོགས་པ་དེ་འདྲ་མང་མང་པོ་ཅིག་དེ་ནས་སྐད་འཕྲིན་འཕྲིན་སྟེགས་སྟེང་བཞག་བསྡད་ཀྱི་འདུག་འོ་ད་དེ་གས་དེ་མ་སོ་སོ་གི་ད་MP3་ལབ་ཀྱི་ཡོད། འོ་དེ་རང་ནང་མར་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན། འོ་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་འོ་དེའི་སྐོར་ཞུ་ཡས་ཡིན། ད་སྤྱིར་བཏང་ཕབ་ལེན་བྱེད་སྟངས་དེ་ལ་ད་བྱེད་སྟངས་འདྲ་བོ་མ་འདྲ་གཉིས་འདུག་ཡིན་ན་དེ་རིང་གཅིག་ལེན་ཡིན། གཅིག་དེ་ནི་རྗེས་མ་ད་ལྟ་ནི་བརྙན་ཐུང་རྗེས་མ་ཞིག་བཟོས་ཏེ་སྟོན་ཡས་ཡིན། ད་དེ་རིང་ང་ཚོ་ཕབ་ལེན་བྱེད་སྟངས་དེ་གཙོ་བོ་ད་གློག་ཀླད་ནང་གཅིག་པུ་རེད་མ་གཏོགས་ཁ་པར་ནང་དེ་དེ་ཡོང་གི་མ་རེད། ཇི་ལྟར་ད་གློག་ཀླད་ནང་ཕབ་ལེན་བྱེད་དུས་དང་པོ་ག་རེ་དགོས་ལབ་འོང་དུས་དང་པོ་མཉེན་ཆས་ཅིག་དགོས་ཀྱི་རེད། མཉེན་ཆས་དེ་ལ་Internet Download Manager་ཟེར་མཁན་ཅིག་ཡོད་རེད། དེ་དགོས་ཀྱི་རེད། ད་དེ་ཕབ་ལེན་བྱེད་ཡག་གི་ད་ལྟ་དྲ་ཚིགས་འདྲ་བོ་དེ་ངས་ནི་ཡུ་ཊུབ་ད་ལྟ་བརྙན་ཐུང་བི་ཌི་ཡོ་དག་རང་ལ་བཞག་བཞག་གི་ཡིན། ཇི་ལྟར་དེ་ནང་ལ་སུ་གནས་ནས་ཡོང་མ་དེ་ག་ལ་ཡོང་ཐུབ་ཀྱི་རེད། གལ་སྲིད་དེ་མ་ཡིན་པ་བྱས་དེ་ནས་www.internetdownloadmanager.com་བྲིས་པ་ཡིན་ན། དེ་ནས་དེ་ག་སླེབས་ཡོང་གི་རེད། དེ་ག་སླེབས་ཡོང་དེ་ནས་དེ་ལ་download་ཟེར་མཁན་འདུག་དེ་ག་ཞིག་མནན་པ་ཡིན་ན་འདི་ཤོག་ངོས་དེ་ཁ་ཕྱེ་ཡོང་གི་རེད། དེ་ནས་དེ་ལ་Try Internet Download Manager Free་ལབ་ཡ་ཅིག་འདུག་དེ་མནན་ཡ་རེད། ད་མཉེན་ཆས་སྤྱིར་བཏང་རིན་པ་དགོས་རྒྱུ་དེ་འདྲ་རེད། ཡིན་ན་ཡང་དེ་གི་ད་ང་ཚོ་ཟླ་བ་གཅིག་རིང་ལ་ད་ཁོ་བེད་སྤྱོད་རིན་མེད་དུ་བེད་སྤྱོད་བཏང་ཡ་ཡོད་རེད། འོ་དེ་དེ་མར་ཕབ་ལེན་བྱེད། ད་དེ་མར་ཕབ་ལེན་བྱས་ཚར་ནས་དེ་ནས་ག་རེ་བྱེད་དགོས་ལབ་འོང་དུས་དེ་ནས་ད་སོ་སོ་གུ་གུལ་དང་གུ་གུལ་ཡིན་པ་ཡིན་ན་དེ་ལ་installation་ཟེར་མཁན་ཅིག་འདུག་དེ་ནས་ཡར་བླུག་དགོས་ཀྱི་རེད། དེ་བླུག་པ་ལ་སྟབས་བདེ་བོ་འདྲ་བོ་ཞིག་རེད། ད་དེ་བླུག་ན་ར་ད་གལ་སྲིད་ང་ཚོ་དང་པོ་མར་ཕབ་ལེན་བྱས་ཚར་བ་ཡིན་ན། དེ་ནས་ད་གུ་གུལ་ད་ནི་Internet Download Manager་མར་ཕབ་ལེན་བྱས། དེ་མར་ཕབ་ལེན་བྱས་ཚར་ནས་དེ་ནས་ནང་འཇུག་བྱས་ཚར་བ་ཡིན་ན། དེ་ནས་དེ་ཟུར་དེ་ལ་དེ་འདྲ་ཐོན་བསྡད་ཀྱི་རེད། དེ་ལ་ཅིག་འདུག་དེ། དེ་འདྲ་ཐོན་བསྡད་ཀྱི་འདུག་དེ་ལ་ཨ་ནི་གང་དེ་ལ་ཅིག་འདུག་དེ་ག་ཅིག་ནས། དེ་ནས་དེ་ལ་Enable Installation་ཟེར་མཁན་ཅིག་འདུག་དེ་ག་ཅིག་མནན་ན་འགྲིག་གི་རེད། དེ་ག་ཅིག་མནན་ན་ཁོ་དེ་ལ་རྟགས་དེ་ལ་ཤར་འོང་ད། འོ་དེ་ལ་ཤར་ཚར་རེད། ད་དེ་མ་ཡིན་ཡང་རྒྱུ་དེ་ལ་མ་ཡོང་བས་ན་ཡང་བཟོ་ཡ་བཟོ་སྟངས་རྒྱུ་རེད། ཨ་ནི་དེ་ག་དེ་མ་ཡོང་བ་རེད་རེད་ཟེར་ན་ཡང་ང་ལ་ནི་ད་བརྙན་ཐུང་འོག་ལ་མཆན་བཀོད་ཡ་འདྲ་བོ་དང་དེ་ནས་ད་ངོ་དེབ་བརྒྱུད་ནས་ག་རེ་བཏང་བ་ཡིན་ན་ཚུར་འཕྲིན་ཐུང་བཀོད་ཤོག་ད་དེ་ནས་ངས་དེ་ལ་ཡང་བརྙན་ཐུང་བཟོ་ཡ་ཡིན། དེ་ནས་ད་ལྟ་དེ་ད་Internet Download Manager་ཟེར་ཡ་དེ་ད་ལྟ་རིན་མེད་རེད་བ། ད་ལྟ་དེ་ཟླ་བ་གཅིག་རིང་བེད་སྤྱོད་བཏང་ཡ་ཡོད་རེད། དེ་ནས་ཡང་རྒྱུ་ཁོ་ད་གཙང་ས་དེ་མར་མེད་པ་བཟོ་དགོས་ཡོད་པ་ཡིན་ན་དེ་ག་འདྲ་བཟོ་དགོས་ཡོད་མེད་དེ་ངས་བརྙན་ཐུང་ཅིག་བཟོ། ཨ་ནི་དེ་ངས་རྗེས་ལ་ནི་ངོ་དེབ་ཐོག་ལ་བཞག་གི་ཡིན། དེ་ཡུ་ཊུབ་ཐོག་ལ་བཞག་ཡོད་མ་རེད། ད་ག་ནང་བཞིན་ངས་དེ་ངས་བརྙན་ཐུང་ཅིག་བཟོས་ནས་ད་ལྟ་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ཅིག་དེ་ནས་ད་དེ་ཅིག་ཡོད། ཀེ་ནི་མ་སི་ཊར་ཟེར་མཁན་དེ་རིན་མེད་དུ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་གི་བརྙན་ཐུང་བཟོས་ནས་ད་ལྟ་ངས་ནི་ངོ་དེབ་ཤོག་ངོས་ཐོག་ལ་བཞག་གི་ཡོད། བྱས་ཙང་དེ་ཡང་ནི་གཟིགས་དགོས་ན་དེ་ག་གཟིགས་རོགས་གནང་། ད་དེ་ནས་དེ་ཚར་ར། ད་དེ་ནས་ད་མཉེན་ཆས་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན། ད་དེ་ནས་སྐད་འཕྲིན་འཕྲིན་སྟེགས་སྟེང་གི་ད་དེ་ཅིག་ཡོད་ར། ད་དེ་ནས་ཁོ་རང་གི་ད་སྒྲ་ལ་སོགས་པ་དེ་གི་དྲ་ཚིགས་ཚུར་ཡང་སོ་སོ་གློག་ཀླད་ནང་དགོས་ར། དེ་གློག་ཀླད་ཚུར་ལེན་ཐབས་ལ་ད་ཐབས་ལམ་འདྲ་བོ་གཉིས་ཡོད་རེད། ཐབས་ལམ་དང་པོ་དེ་ག་རེ་ཟེར་ཡོང་དུས་གློག་ཀླད་ནང་ལ་ད་ལྟ་སྐད་འཕྲིན་གྱི་ཕབ་ལེན་བྱས་ཡོད་རེད། དེ་སྐད་འཕྲིན་མར་ཕབ་ལེན་བྱས། ཨ་ནི་དེའི་ནང་དེ་ནས་ད་ལྟ་File Transfer་ཟེར་མཁན་ཅིག་དེའི་བརྒྱུད་ནས་ནི་ད་སོ་སོ་འཕྲིན་སྟེགས་སྒྲ་དེ་ཚོ་ཚང་མ་ཚུར་དེ་ག་ལ་བསྐུར་ན་འགྲིག་གི་རེད། ཨ་ནི་དེ་མ་ཡིན་པ་གཅིག་ག་རེ་ཟེར་དུས་ཡང་དེ་ཚོ་དྲ་ཚིགས་དེ་གའི་དེ་ཡང་ངོ་དེབ་རང་བརྒྱུད་ནས་བསྐུར་གྱི་ན་གཅིག་པ་རེད། དེ་འདྲ་ཅིག་བསྐུར་ཡ་ཡོད་རེད། ཡང་དེ་ཚོ་སྐོར་གྱི་བརྙན་ཐུང་ཅིག་བཟོ་དགོས་ཡོད་པ་ན་ངས་རྗེས་ལ་བཟོ་ཡ་ཡིན། རྗེས་ལ་བཟོ་ཆོག་ཡང་དེའི་སྐོར་ཅིག་ཡང་སོ་སོར་དྲི་བ་འདྲ་བོ་ཡོད་པ་ན་རྗེས་ལ་བཏང་རོགས་གནང་། ད་དཔེར་ན། ད་དེ་ནི་ངས་དེ་ན་ཚང་མ་དེ་ཚོ་བསྐུར་ཚར་ར། དེ་བསྐུར་ཚར་དེ་ནི་དེ་དུས་དེ་ཁ་ཡ་ཆེ། དེ་ནི་དཔེར་ན་དང་པོ་དེ་འདྲ་བོ་ཞིག་ཕབ་ལེན་བྱེད་དགོས་ཡོད་པ་ན་དེ་ནི་སྒྲ་མང་པོ་ཞིག་འདུག་སྒྲ་དེ་ཚང་མ་དེ་རེད། ད་བོད་སྐད་དེ་ནི་ད་རྒན་སྙན་གྲགས་ཟེར་མཁན་དེ་གི་སྤྱོད་འཇུག་ཁྲིད་འདྲ་བོ་དེ་རེད། ད་དེ་ངས་ང་རང་གི་ད་ལྟ་ཡུ་ཊུབ་ཅེ་ནལ་གསར་པ་ཞིག་བཟོས། དེ་ག་ལ་ད་ལྟ་བཀའ་སློབ་སྣ་ཚོགས་ཟེར་མཁན་ཞིག་བཞག་ནས་ད་དེ་བཀའ་སློབ་བོད་ནས་ཡོད་དེ་རེད། ད་ག་ནང་བཞིན་ད་ཚང་མ་གི་བཀའ་སློབ་འདྲ་བོ་དེ་འདྲས་མ་MP3་ཡོད་མ་ཕབ་ལེན་བྱས་ནས་དེ་བཞག་ས་འདྲ་ཞིག་ཡིན། དེ་ནི་དེ་ག་ལ་འདྲ་བོ་ཞིག་ད་དེ་དུས་ཚོད་ཁ་ཕྱེ་ཚར་ར། དུས་ཚོད་ཁ་ཕྱེ་ཚར་ནས་དེ་ལ་ལྕགས་ཐག་འདྲ་བོ་ཞིག་རེད་དེ། ལྕགས་ཐག་དེ་ག་ལ་གཅིག་ནས་ཨ་ནི་དེ་ལ་ཀོ་པི་ལ་འདོན་སོང་། འོ་དེ་མ་ཨ་ནི་ཀོ་པི་བྱས་ཚར་བ་ཡིན་ན་དེ་ནས་སོ་སོ་གི་ད་གུ་གལ་ཡིན་ན་རེད། དེ་ག་རེ་ཡིན་དེ་ཁ་ཕྱེ། ད་ངས་དེ་ལ་ནང་གི་དེ་ལ་ད་ནི་Internet Download Manager་ཟེར་དེ་ལ་ཕབ་ལེན་བྱས་ཏེ་ཚང་མ་བྱེད་དགོས་བྱས་ཚར་ར། ཨ་ནི་དེ་ལ་མ་པེ་སི་བྱས་བྱས་པ་ཡིན་ན་ཨ་ནི་དེ་ག་ཅིག་ནས་དེ་ག་གནས་ཡོང་དུས་ད་ད་གིན་ང་ཚོ་གི་དེ་ནང་ལ་ཝི་ཅེཊ་དེ་ནང་གློག་ཀླད་ནང་ལ་བེད་སྤྱོད་བཏང་དེ་ཝི་ཅེཊ་ནང་ལ་ཤར་དེ་ངེས་ཅིག་འདུག་འོ་དེ་དེ་ནང་ཤར་འོང་གི་རེད། ད་གློག་ཀླད་ནང་གི་ཝི་ཅེཊ་དེ་བེད་སྤྱོད་བཏང་དེ་ཝི་ཅེཊ་དེ་དང་དེ་ཚོ་ཁ་པར་ནང་གི་ཝི་ཅེཊ་དེ་གཅིག་པ་མ་གཏོགས་ཁ་ཁ་མ་རེད། དེ་ག་དུས་ཚང་མ་ཡར་སླེབས་སོང་། དེ་སླེབས་ཡོང་དུས་དེ་སྒྲ་དེ་ཁོ་རང་གི་ད་དྲ་ཚིགས་འདྲ་པོ་ཞིག་དེ་ལ་འདུག་འོ་དེ་ག་དུས་གནས་པ་ཡིན་ན། སྒྲ་དུས་པ་འགྲོ་འགོ་བཙུགས་པ་དང་དེ་ནས་དེ་འོག་ལ་དེ་Download audio from this page་ཟེར་མཁན་དུས་ཐོན་འོང་ད་དེ། འོ་དེ་ག་ཅིག་ནས། ད་དེ་ག་རེ་ཟེར་ངས་སྔས་མ་ཕབ་ལེན་བྱས་ཚར་དུས་དེ་ ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནི་ངས་གསར་པ་ཅིག་ཕབ་ལེན་བྱེད་དགོས། བྱས་ཙང་ངས་དེ་ད་ད་ལྟ་བོད་དགའ་ལྡན་གྱི་སྙན་གྲགས་ཀྱི་ད་ལྟ་གསུང་ཆོས་ཚང་མ་ཅིག་ངས་མར་ཕབ་ལེན་བྱས་ཚར་རེད། ད་ལྟ་ཕབ་ལེན་བྱས་ནས་ད་ལྟ་བརྒྱད་པ་དགུ་པ་ཅིག་དེ་འདྲ་ཅིག་ད་ལྟ་འདི་ག་ལ་བཞག་དང་བཞག་ཡིན་པ་ཡིན། ད་གཞན་པ་ཅིག་ཕབ་ལེན་བྱས་པ་ཡིན་ན། ད་འདི་འདྲ་བའི་དུས་ཚོད་ཁ་ཕྱེ་རོགས། ད་ག་ནང་བཞིན་དེ་ལྕགས་ཐག་དེ་ལ་གཅིག་མནན། དེ་ནས་དེ་ནང་ལ་ཡོང་། དེ་ནང་ལ་མར་པེ་སི་ལབ་ཡ་ཅིག་དེ་བྱས། དེ་ནས་དེ་ག་གཅིག་མནན་ཡ་རེད། ད་དེ་ག་ལ་དུས་དེ་འདྲ་ཞིག་ཁ་ཕྱེ་སོང་། ད་དེ་ཁ་ཕྱེ་དེ་ལ་ཡང་རྒྱུ་འདྲ་མ་བཏང་ས་ཞིག་འདུག་དེ་ག་གཅིག་མནན། དེ་ག་ནས་ཏོག་ཙམ་སྒུག་པ་ཡིན་ན་དེ་ནས་ཁོ་རང་འོག་ལ་ད་ག་རང་ད་གིན་ལ་ཨ་ནི་གི་ཐོན་སོང་། དེ་ནས་དེ་ག་ནས་དེ་ག་གཅིག་མནན་ཡ་རེད། དེ་ནས་དེ་ཤར་འོང་ད་དེ། དེ་ནས་དེ་ལ་སི་ཊར་ཌའུན་ལོཌ་ཟེར་མཁན་ཞིག་འདུག་དེ་ག་གཅིག་མནན་ཡ་ན་ཕབ་ལེན་བྱེད་འགྲོ་གི་རེད། དེ་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་འདུག་ད་བྱས་ཙང་མཉེན་ཆས་དེ་ནམ་རྒྱུན་མཉེན་ཆས་རིགས་ཆེན་པོ་དེ་འདྲ་མར་ཕབ་ལེན་བྱེད་དགོས་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་མཉེན་ཆས་མང་པོ་ཅིག་གུ་གལ་ནང་མར་ཁ་ཐུག་ཕབ་ལེན་བྱེད་དུས་དྲ་རྒྱ་ཤི་བ་འདྲ་བོ་དེ་འདྲ་དང་། ཨ་ནི་དྲ་ལམ་ཙག་ཙག་མ་བདེ་བ་ཡིན་ན་དེ་ནི་ཁོ་མར་ཕབ་ལེན་བྱེད་ཐུབ་ཀྱི་མ་རེད། དེ་ནི་ཕབ་ལེན་བྱེད་རྒྱུ་དེ་མེད་ཆགས་འགྲོ་གི་འདུག་ཡིན་ན་དེའི་བར་བརྒྱ་ཆ་80་ཙམ་ཅིག་ད་ཁོ་རང་དྲ་རྒྱ་དྲ་ལན་འདྲ་བོ་ཤི་བ་འདྲ་བོ་དང་གློག་ཀླད་དང་གློག་རྫོགས་པ་འདྲ་ག་རེ་བྱས་པ་ཡིན་ན་རྗེས་ལ་ཡང་བསྐྱར་ཁ་ཕྱེ་ཡོང་དུས་མཚམས་དེ་ནས་མར་སླེབས་ཡོང་གི་རེད། དེ་ནས་ཕབ་ལེན་བྱེད་མི་དགོས་ཅིག་དུས་སུ་མར་ཕབ་ལེན་བྱེད་རོགས། ད་དེ་ཕབ་ལེན་བྱེད་ཚར་དུས་ག་དེ་དེ་ལབ་པ་ཡིན་ན་དེ་ནས་དེ་ལ་ཌའུན་ལོཌ་ཟེར་མཁན་ཅིག་དེ་ནང་ལ་འགྲོ། དེ་ལ་ཨ་ནི་གཅིག་འདུག་ཌོ་ཀུ་མེན་ཊི་ཟེར་མཁན་གཅིག་མའི་ཟེར་མཁན་གཅིག་པོ་རོ་གྷ་རམ་ཟེར་མཁན་བི་ཌི་ཡོ་ཟེར་མཁན་དེ་ཚོ་པུ་ར་ཁོ་ག་ཅིག་ད་ལྟ་ཨིན་ཊར་ནེཊ་ཌའུན་ལོཌ་མེ་ནེ་ཇར་རང་ག་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་དུས་དེ་ལ་མའི་ཟེར་མཁན་དང་དེ་འདི་བསྡད་ཀྱི་རེད་དེ། དེ་ནང་ལ་བསྡད་བསྡད་ཀྱི་འདུག་འོ་དེ་ནང་ལ་བསྡད་བསྡད་རེད། དེ་ནས་སོ་སོ་ག་རེ་བྱས་ན་བྱས་ཡོད་རེད། འོ་དེ་འདྲས་རེད་ཞུ་ཡས་ཡིན། དེ་ནས་ད་ལྟ་གློག་ཀླད་ནང་ལ་ཏོག་ཙམ་ད་ཡར་ག་འདྲས་བཏང་དགོས་ཡོད་མེད་དང་དེ་ཚོ་ག་འདྲས་བྱེད་དགོས་ཡོད་མེད་དེ་སྐོར་གཞན་བརྙན་ཐུང་ཅིག་དགོས་པ་ཡིན་ན། ངས་ད་ལག་ནས་ཅིག་ཨ་ནི་ག་ལ་བརྙན་ཐུང་འོག་ལ་མཁྱེན་དགོས་ཡ་དང་དེ་ནས་ངོ་དེབ་ནང་ལ་མཁྱེན་དགོས་ཡ་ལ་སོགས་པ་ག་རེ་ནས་བྱེད་རོགས་གནང་། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།